ཡ། རྣམ་པ་ཚང་མ་ལ་དགོང་མོ་བདེ་ལེགས། ད་ཡང་དེ་རིང་ངས་འདི་བརྙན་ཐུང་ཅིག་བཟོ་གི། ད་ཁ་སང་ཉི་མ་གསུམ་སྔོན་ལ་ངས་བརྙན་ཐུང་ཅིག་བཟོས་པ་ཡིན། དེའི་ནང་ལ་སྐད་དེ་ནེ་པ་ལི་སྐད་ཐོག་ནས་བྱས། ཨ་ནི་སོ་སོའི་ཚོར་བ་དང་དེ་འདྲའི་རང་གི་ཐོག་ནས་བཟོས་པ་ཡིན། གང་ཡིན་ཟེར་ན། བདུན་ཕྲག་གཉིས་གསུམ་གྱི་འགྲོ་སོང་ར། འདི་ངས་སྤྱི་ཚོགས་དྲ་ལམ་ཡང་མང་པོ་ཅིག་ཀློག་བསྡད་དུས་ནི་དེའི་ནང་ལ་ད་ནེ་པ་ལི་ལུང་པ་ནས་ནེ་པ་ལི་མི་དཀྱུས་མ་དེ་འདྲ་མ་ཡིན་པ་བྱས་ནས་ཆབ་སྲིད་པ་དང་གསར་འགོད་པ་དང་། དེ་ནས་དེ་འདྲའི་གི་རྦད་དེ་ག་ལབ་དགོས་རེད། བོད་པ་གི་ཐོག་ལ་ཡ་དགྲ་སྡང་པོ་ཞེ་པོ་ཅིག་བྱས་ནས་ཅིག་བཤད་འདུག་འོ་དེ་ཅིག་དེ་ད་བརྙན་ཐུང་ཅིག་བཟོས་ན་གལ་ཆེ་ཡོད་མ་རེད་འདྲ་དྲན་སོང་ར། ཡང་དངོས་གནས་མཚམས་རེ་ལྟ་ར། ཨ་མ་ད་འདི་འདྲ་ཡོང་ཡ་མེད་ཀྱི་སྐད་ཆ་རྐྱང་རྐྱང་བཤད་ནི་ར། སྐྱག་རྫུན་ད་ནི་ཅིག་མེད་ན་རེད་ལབ། ཡོད་མེད་ན་ཡོད་རེད་ལབ། དཔེར་ན། ད་ལྟ་དེ་དམར་ཤོག་ཚོགས་པ་ཅིག་གི་དཔོན་པོ་ཅིག་གིས་བཤད་ཀྱི་འདུག་ནེ་པཱལ་ལུང་པ་ལ་བོད་པ་འབུམ་གསུམ་གཉིས་གསུམ་དེ་འདྲ་ཡོད་ན་འདྲ་བོ་དོགས་པ་ལྷུང་ནས་དེ་འདྲ་བྱས་ནས་བཤད་ཀྱི་འདུག་ད་དེ་ཚོ་བཤད་དགོས་ཡ་གི་རྒྱབ་ལྗོངས་དེ་མི་མང་པོ་ཅིག་གིས་ཧ་གོ་གོ་གི་རེད་ར། འོ་དེ་འདྲ་ཡིན་དུས་དེ་ནས་བརྙན་ཐུང་དེ་ཚོ་ལ་སོ་སོས་ལྟ་འོང་དུས་དངོས་གནས་ཀྱི་སྐྱག་རྫུན་མང་པོ་ཅིག་དང་ཅིག་མིན་པ་ལ་ཡིན་པ་མང་པོ་ཅིག་ཡིན་པ་ལ་མིན་པ་མང་པོ་ཅིག་ཧ་ལམ་མ་སོང་ན་བོད་པ་ཟེར་མཁན་དེ་ཅིག་ནག་ཚོགས་འདྲ་བོ་ཅིག་དེང་སང་འཛམ་བུ་གླིང་ཇག་ཚོགས་དེ་འདྲ་མང་པོ་ཡོད་ར། འོ་དེ་འདྲའི་ཅིག་ཡིན་པའི་བཟོ་ལྟ་འདྲ་ཞིག་བྱས་ནས་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་བཟོ་གི་འདུག་འོ་དེ་ཅིག་དུས་དེ་ནས་སེམས་པས་མ་བཟོད་ནས་ད་སོ་སོ་གི་བསམ་ཚུལ་ཁ་ཤས་ཤིག་ནེ་པ་ལི་སྐད་ཐོག་ནས་མར་བཤད་པ་ཡིན་ར། དེ་ཚོ་ལ་ནི་ལྟ་མཁན་མང་པོ་བྱུང་བ་མ་ཚད་མཆན་བཏང་མཁན་མང་པོ། དེ་མ་ཚད་པའི་སྒེར་ཐོག་ནས་འབྲེལ་བ་བྱེད་མཁན་མང་པོ། ནི་སྒེར་ཐོག་ནས་འབྲེལ་བ་བྱེད་མཁན་དེ་ཚོ་གི་སེམས་ཤུགས་མ་ཆག་ཟེར་མཁན་འདྲ་མང་ཆེ་བ་ཡག་པོ་ལ། ད་ཁ་ཤས་ཁ་ཤས་ཅིག་གིས་ཨ་ནི་ཐུགས་རྗེ་དེ་འདྲ་ལབ་མཁན་འདུག་ར། ད་དེ་ཁོ་སོ་སོ་སོ་གི་གོ་བ་ལེན་སྟངས་བསམ་ཚུལ་བཤད་ཆོག་ར། གལ་མ་རེད་བསམ་གི། ད་དེ་འདུག་དེ་རིང་ང་འདི་ན་ལ་དྲ་ཐོག་ལ་ཡོང་ནས་ང་སྒེར་གྱི་སྐད་ཆ་ཅིག་ག་རེ་བཤད་སྙིང་བྲོ་སོང་ན། ཁ་སང་ཉི་མ་དེ་ཚོ་སོ་སོ་གི་སེམས་ཚོར་རང་གིས་བོད་པ་ལ་ཨེ་འདྲའི་ནག་པོ་ཅིག་བཟོ་ཡོང་དུས། དེ་ནས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ནག་པོ་བཟོ་དགོས་ར། ད་ཁ་ཤས་ལ་དངོས་སུ་དཀའ་ངལ་འཕྲད་དགོས་ས་རེད། ད་ལྟ་འདི་ད་དེའི་སྐོར་ལ་བཤད་མཁན་མང་པོ་ཞིག་འདུག་འོ་དེ་བྱེད་དུས་ཁ་ཤས་ལ་དཀའ་ངལ་འཕྲད་དགོས་ས་རེད་ན། ད་མང་ཆེ་དེ་སྤྱི་ཚོགས་དྲ་ལམ་དང་འདི་འདྲ་གི་བརྒྱུད་ནས་ནི་པབ་ལིག་ནེ་པ་ལི་པབ་ལིག་ནེ་པ་ལི་གི་སྤྱི་ཚོགས་ཀྱི་ནང་ལ་ཅིག་གི་བོད་པ་ཟེར་མཁན་དེ་ཞེད་སྣང་ཚ་བོ་ཅིག་ཡིན་པ། གཟབ་གཟབ་མ་བྱས་ན་འདི་ཚོ་ཅིག་བྱེད་གི་ཡོད་པ། རྒྱབ་ནས་ཅིག་བྱེད་གི་ཡོད་པ་ཞེ་པོ་ཅིག་བཟོ་གི་འདུག་ཨ་མ་སྐད་ཆ་དེ་འདྲ་དཔེ་བསམ་བློ་བཏང་ན་བསམ་ཡུལ་ལས་འདས་པ་དེ་འདྲ་དཔེ་དེ་ཁོར་བཟོ་གི་འདུག་འོ་དེ་བྱེད་དུས་སེམས་པ་གིས་མ་བཟོད་ནས་བརྙན་ཐུང་དེ་བཟོས་པ་ཡིན་ར། ད་དེ་རིང་ང་འདི་ན་ཡོང་ནས་སོ་སོ་གི་ཡང་བསམ་ཚུལ་ཁ་ཤས་ཅིག་བོད་སྐད་ཐོག་ནས་བཤད་དགོས་བསམ་སོང་། ད་གཙོ་བོ་དེ་རེད། ཁ་སང་ནེ་པ་ལི་གི་ལུང་པ་ལ་ད་ལྟ་ད་ལོ་ཆུང་དེ་ཚོ་ལ་གསར་བརྗེ་བྱེད་པའི་སྐབས་ནས་ནི་ཁོ་རང་ཚོས་ངོ་ལོག་རྒྱབ་དེ་འདྲ་བྱེད་པའི་སྐབས་སུ་བོད་པ་ཁ་ཤས་དེའི་ནང་ལ་ཞུགས་རེད་ལབ་གི་འདུག་ད་ང་ད་ད་ལྟ་ཁ་སང་མི་གཅིག་གིས་སྐད་ཆ་བཤད་གི་འདུག་ཁོ་རང་པཱ་ལགས་བོད་པ་ཡིན། ཨ་མ་ཏ་མང་ཡིན། ཁོ་རང་ཞུགས་པ་ཡིན། ཁོ་རང་གིས་ཁ་གསལ་པོ་བྱས་ནས་བཤད་གི་འདུག་དེ་མིན་པའི་ཁ་ཤས་ཞུགས་རེད་དེ་འདྲ་ལབ་གི་འདུག་ད་གསལ་པོ་ང་ད་མཐོང་མ་སོང་ར། གལ་ཏེ་ཞུགས་ཡོད་པའི་དབང་དུ་བཏང་ན་རྦད་ནོར་འཁྲུལ་རེད་ད། ཨ་ནི་རྩ་མ་ཚང་མཁན་ཁ་ཤས་ཅིག་གིས་དོན་དག་ཕན་པ་ལས་གནོད་པ་མང་བྱེད་ཀྱི་འདུག་སྤྱི་ལ་ལན་ད་ང་ཚོ་བོད་པ་སྤྱི་ལ་བོད་པ་ཟེར་དུས་ད་ལྟ་སྤྱི་ཚོགས་དྲ་ལམ་སྒང་ལ་དེ་འདྲའི་མང་པོ་ཅིག་ཐོན་ཡོང་ཡ་དེ་ཁྱོད་རང་ཚོས་བྱས་ནས་བཟོས་པ་རེད་བ། བོད་པ་འཇམ་ཐང་ངེ་བསྡད་བཞག་ན་དེའི་བར་དུ་ལ་ད་ལྟ་བོད་པ་དེ་འདྲ་ལངས་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད། བོད་པ་ནག་པོ་དེ་འདྲ་བཟོ་དགོས་ཡ་རྒྱུ་མཚན་ཁོ་རང་ཡོད་མ་རེད། གཅིག་རེད། རྩ་མ་ཚང་ཆོག་རེད། ད་དེ་ཚོ་དེའི་བར་དུ་ལ་ཞུགས་འདུག་མཁན་དེ་ཚོ་ནེ་པ་ལི་གི་གསར་བརྗེ་བྱས་ན་ང་ཚོ་ལ་ག་རེ་ཇུས་གཏོགས་རེད། ང་ཚོ་ལུང་པ་དེ་ནང་ལ་སྐྱབས་བཅོལ་ར། ང་ཚོ་ལུང་པ་དེ་གི་ལུང་པ་དེ་ན་བསྡད་དུས་ལུང་པ་དེ་གི་སྤྱིའི་ཆ་ནས་ལུང་པ་དེ་གི་ཁྲིམས་སྲུང་ནས་བསྡད་དགོས་ར། རྩ་མ་ཚང་མཁན་དེ་འདྲའི་ཁ་ཤས་ཅིག་ཡར་ཡོང་ནས་བྱས་ན་སྐད་གི་སྐྱག་པ་འདྲ་བྱས་བྱེད་ཐུབ་གི་མ་རེད། ཨ་ནི་ཡར་ལངས་ཡོང་ནས་བྱས་ནས་དེའི་ནང་ལ་སྐད་འབོད་རྒྱག་ག་འགྲོ་ན་ག་རེ་བྱེད་ཡ་ག་རེ་བྱེད་ཡ་ག་རེ་རེད། འབྲེལ་མེད་གཏོང་བཞིན་གྱི་ལས་ཀ་ར་བཤད་ས་ལ་ལུག་གི་སྐད་ཆ་བཤད་བསྡད་པ་ནང་བཞིན་འདྲ། ར་བཤད་བསྡད་ས་ལ་ལུག་གི་སྐད་ཆ་བཤད་ན་ཆོག་ག་རེ་རེད། ཁོ་རང་ཚོའི་ལུང་པ་འགྱུར་བ་གཏོང་དགོས་རེད། ང་ཚོ་དེ་ནང་ལ་འཇུག་ནས་ལེན་གཏོང་ག་རེ་ཡོད་རེད། འོ་དེ་བྱེད་དུས་དེ་འདྲའི་ཀླད་སྟོང་རྩ་མ་ཚང་མཁན། བསམ་བློ་མེད་མཁན་དེ་འདྲའི་ཁ་ཤས་ཅིག་གིས་ རྐྱེན་ལ་བརྟེན་ནས་ད་སྤྱི་ཡོངས་ལ་ཡང་ཆེད་དུ་གཉེར་ནས་ནག་པོ་བཟོ་ཡ་ད་ནི་ཅིག་གི་མིང་ཆེ་ངན་པ་ཅིག་བཟོས་ལུང་པ་འདི་ནང་ལ་ལ་བོར་ད་ནེ་པཱལ་ལུང་པ་ལ་བྱས་ད་ང་ཚོ་ཞེ་དྲག་ཞུ་རྒྱུ་སྐད་ཅིག་ཡོད་མ་ཡིན་ན་ད་ལྟ་དྲ་ཐོག་ལ་མར་བཏོན་ནས་ནེ་པ་ལི་གི་དཔོན་པོ་དེ་ཚོ་དང་ནི་གསར་འགོད་པ་དེ་ཚོ་སྐད་ཆ་བཤད་སྟངས་ལ་བལྟས་ཡོད་ན་བོད་པ་ཟེར་མཁན་ཧ་ཅང་གི་དཔེ་ད་ཇག་ཚོགས་དེ་འདྲ་ལས་ཀྱང་སྡུག་པ་མིན་ན་ཇག་ཚོགས་དེ་འདྲ་ཞིག་ངོ་བོ་ཡིན་པ་འདྲ་ཅིག་གཟབ་གཟབ་མ་བྱས་ན་དཔེ་བྱས་ནས་བཤད་ཀྱི་འདུག་འོ་དེ་བྱས་ཏེ་ཁྱོད་རང་ཚོ་གཅིན་རྩ་རེད་དེ་ནས་བྱུང་པ་ར་དེ་ནང་བཞིན་མཁན་འདི་ཚོ། དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་རེད། དེ་བྱེད་དུས། འདི་ནས་སྐད་ཆ་བཤད་འདོད་པ་གཅིག་ག་རེ་ཟེར་ན་གཟབ་གཟབ་བྱེད་དགོས་ཧ་ལས་གལ་ཆེན་པོ་རེད། ཧམ་པ་དང་ཀླད་པ་སྟོང་པ་དང་ཨ་ནི་སྐྱག་པ་འདྲ་ཞིག་ཡང་མ་འཇོན་ནས་སོ་སོ་གི་ཅིག་འགྲོ་ནས་དེ་ཚོའི་ནང་ལ་ཞུགས་ནས་སྤྱི་ལ་གནོད་པ་བྱས་ཏེ་དཔེ་ནོར་འཁྲུལ་ཆེན་པོ་རེད། དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་རེད། ཨ་ནི་མ་འོངས་པ་ཡིན་ན་ང་ཚོ་དེ་འདྲའི་གི་ཐོག་ལ་དཔེ་གཟབ་གཟབ་བྱེད་དགོས་འདུག་ནེ་པཱལ་ལུང་པ་འདྲ་བོ་ལུང་པ་དེ་འདྲའི་ནང་ལ་ད་ལྟ་དང་ལྷག་པར་དུ་དེང་སང་གི་དུས་ཚོད་དེ་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་རེད། ཨ་ནི་མ་འོངས་པ་ལ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། རེ་སྐུལ་གཅིག་སོ་སོའི་བསམ་ཚུལ་གཅིག་བཞག་ཡོད་ར། ཨ་ནི་གཞན་པ་གཅིག་ལ་མི་མང་པོ་གཅིག་ལ་ཞེད་སྣང་ཡོང་གི་ཡོད་མདོག་ཁ་པོ་རེད་ད། སྤྱི་ཚོགས་དྲ་ལམ་ལ་ཡང་གཅིག་དཔོན་པོ་དང་གསར་འགོད་པ་དང་ཨ་ནི་ད་ཅིག་དེ་འདྲའི་མང་པོ་ཅིག་གི་ཡང་བོད་པ་ཐོག་ལ་ཞུ་ཅིག་ཚང་མ་ལ་ལབ་ཡོང་དུས་ཚང་མ་ལ་ཞེད་སྣང་ཡོང་གི་ཡོད་མདོག་ཁ་པོ་རེད། ངས་བསམ་བློ་བཏང་ན་ཞེད་སྣང་སྐྱེ་དགོས་མ་རེད་དྲན་གྱི་འདུག་ཞེད་སྣང་རྩ་བ་རང་ནས་བྱེད་དགོས་མ་རེད། གལ་ཏེ་རོ། ནེ་པ་ལི་གི་དངོས་གནས་ཀྱི་བོད་པ་ཟེར་མཁན་དེ་འདུག་མི་ཆོག་ཟེར་ང་ཚོ་ལུང་པ་ལ་ད་རྦད་དེ་ཁོ་རང་ཉི་མ་འདི་འདྲ་ཞིག་གི་ནང་ལ་དེང་སང་ད་ནུབ་ཕྱོགས་ལུང་པ་དེ་ཚོ་ལ་ཡིན་ན་དཀའ་ངལ་མང་པོ་འཕྲད་དགོས་རེད། ཕྱི་ལོགས་མིའི་ཐོག་ལ། འོ་ལུང་པ་འདི་འདྲ་ཞིག་གི་ཁྱོད་རང་དུས་ཚོད་འདི་འདྲ་ཞིག་གི་ནང་ལ་ལུང་པ་འདི་ནང་ཐོན་དགོས་རེད་ད། དེ་མ་ཐོན་ན་ཁྱོད་རང་ཡག་པོ་ཡོང་གི་མ་རེད་ཟེར་ནས་སྐད་ཆ་བཤད་དགོས་རེད། འོ་དེ་ནང་བཞིན་ཉི་མ་གཅིག་ལ་གཅིག་བཤད་ཐུབ་པ་ཡིན་ན། བོད་པ་དགའ་བསུ་བྱེད་མཁན་འཛམ་བུ་གླིང་གི་ནང་ལ་ཉུང་ཉུང་མ་རེད་ད། ཉུང་ཉུང་རྩ་བ་རང་ནས་མ་རེད། བོད་པ་དགོས་ཀྱི་རེད་མི་ཚང་མ་ལ། ཐ་ན་བོད་པ་གི་ང་ཚོ་ཁ་སང་ངས་བརྙན་ཐུང་སྔོན་མ་དེ་ནང་ལ་ཞུས་ཡོད་ར། ང་ཚོ་ཕ་མ་དེ་ཚོ་ནི་འབུ་ཟེར་ཉན་གི་མ་རེད་ཟེར་ནས་བསླབ་བྱ་དེ་ནས་ཡོང་རྒྱུ་གི་མི་རིགས་ཅིག་རེད་བ། ང་ཚོ་མི་གཞན་དག་ལ་མ་མཐའ་གནོད་པ་བྱེད་གི་མ་རེད། མི་གཞན་དག་བསད་གི་མ་རེད་བ། འོ་དེ་བྱེད་དུས་ང་ཚོ་ཝེལ་ཁམ་བྱེད་མཁན་དགའ་བསུ་བྱེད་མཁན་ཉུང་ཉུང་མ་རེད་ད་སྤྱིར་སྐབས། དེ་བྱེད་དུས་སྐྲག་ནས་འདུག་དགོས་ཡ་གི་ཞེད་སྣང་བྱས་ནས་ཅིག་འདུག་དགོས་ཡ་གི་དེ་འདྲའི་གི་གནས་སྟངས་རྩ་བ་རང་ནས་ཆགས་ཡོད་མ་རེད་དྲན་གྱི་འདུག་ར། ད་སྤྱི་ཚོགས་དྲ་ལམ་ད་དེ་འདྲའི་གི་ནང་ལ་ཡ་ཞེ་པོ་ཅིག་སྐད་ཆ་བཤད་ནས་ཨ་ནི་འགྱུར་བ་བཏང་སྟངས། དེ་འདྲའི་གི་གནས་སྟངས་སྐྱེ་ཡོད་མ། ལྷག་པར་དུ་ད་ལྟ་བསམ་བློ་གཏོང་དགོས་ཡ་ཅིག་ལ། ད་གཞུང་འབྲེལ་མིན་པའི་ཚོགས་པ་དང་མི་སྒེར་པ་དེ་འདྲ་གིས་ཅིག་གི་སྐད་ཆ་རྫུན་མ་བཤད་དེ་གསར་འགོད་པ་ཡུ་ཊུབ་པ་དེ་འདྲ་གིས་མང་པོ་ཅིག་གིས་བོད་པ་གི་ཐོག་ལ་བཤད་དགོས་རེད་མ་གཏོགས་གཞུང་གི་སྐད་གིས་བཤད་དགོས་མ་རེད་ད། དངོས་གནས་བྱས་ན་བོད་པ་གི་དེ་འདྲའི་ནག་པོ་ཅིག་དང་བོད་པ་གི་ཞུ་ཅིག་མ་འོངས་པ་ལ་ཅིག་རྒྱབ་ལོགས་ནས་ཅིག་ནག་པོ་ཅིག་བྱས་བསྡད་དགོས་ན་གཞུང་གི་ཧ་གོ་རོགས། གཞུང་གི་གསང་བའི་ལས་ཁུངས་ཡོད་རེད། ནེ་པ་ལ་གཞུང་ལ་གཞུང་ཁྲིམས་དང་སྒྲིག་གཞི་ཡོད་མཁན་གྱི་ལུང་པ་རེད། ཁོ་ཚོ་གི་བརྒྱ་ཆ་100་ཧ་གོ་གི་རེད། བོད་པ་གི་སྐད་ཆ་དེ་བྱས་ན་གཞུང་གི་ཁ་ཙམ་བསྡད་དགོས། གཞུང་གི་སྐད་གི་ལབ་གི་མི་འདུག་བ། གཞུང་འཛིན་པ་དེ་ཚོ་གིས་བོད་པ་གི་སྐོར་ལ་སྡུག་ཅག་ལབ་གི་ཡོད་མ་ཡག་ག་ལབ་གི་མ་ཁ་ཙམ་བཞག་ཆོག་འོ་དེ་བྱེད་དུས་ད་དེ་ཚོ་ཡིན་ན་མི་མང་པོ་ཅིག་མགོ་འཁོར་གི་རེད། ག་ཟེར་ན། འོ་ད་དངོས་གནས་རེད་འདུག་ཨ་ཟེར་ན། ད་ལྟ་ངའི་མདང་དགོང་དེའི་བི་ཌིའོ་འཇོག་རྒྱུ་དེ་ཚོ་ནང་ལ་ཁ་ཤས་ཀྱིས་ལབ་འདུག་ང་ཚོ་ལུང་པ་ལ་ཁྱོད་ཚོ་མི་དགོས་ཁྱོད་ཚོ་རྒྱུགས་ཟེར་ར། འོ་འདྲི་ཅི་འདི་ལབ་འདུག་འོ་དེ་འདྲ་བོ་མི་མང་པོ་ལ་མགོ་འཁོར་གི་རེད། དཔེ་དེ་དཔེ་ཤེས་ནོ་ཚ་བོ་ར། སྤྱི་ཚོགས་ནང་ལ་ཡ་དེ་གཅིག་གི་ནག་པོ་བཟོ་ཡ་གི་ཤེས་ནོ་ཚ་བོ་རེད། འོ་དེ་བྱེད་དུས་ད་ངས་འདི་ན་རྡོག་རྡོག་བྱས་ཅིག་ག་ཡིན་ཟེར་ན། མི་ཚང་མ་སུ་དང་སུ་ཡིན་ན་ཞེད་སྣང་བྱས་ནས་བསྡད་དགོས་ཡ་གི་གནས་སྟངས་ཡོད་མ་རེད་དྲན་གི་རེད། ག་ཡིན་ཟེར་ན་གོང་དུ་ཞུས་པ་ནང་བཞིན་ང་ཚོ་ཝེལ་ཀམ་བྱེད་མཁན་རྒྱལ་ཁབ་ཉུང་ཉུང་རྒྱལ་ཁབ་གཅིག་མ་རེད་ད། འོ་དེ་བྱེད་དུས་དེ་འདྲ་རེད། ད་ཡིན་ན་གོང་དུ་ཞུས་པ་ནང་བཞིན་སྐད་འབོད་རྒྱག་ས་ཁ་སང་གི་ནེ་པ་ལི་གསར་བརྗེ་གི་ཉི་མ་གཉིས་ཀྱི་སྐད་འབོད་དེ་གི་ནང་ལ་བོད་པ་བཞི་གའི་དེ་ཚོ་དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་རེད། གཟའ་རོགས་ཀླད་སྟོང་དེ་ཚོ་ར་ཁྱོད་ཚོ་ཀླད་པ་མེད་མཁན་བསམ་བློ་བཏང་མི་ཤེས་མཁན་ག་རེ་བྱས་ནས་དེ་ནང་འཛུལ་དགོས་རེད། ནེ་པ་ལི་གི་དེའི་ངོ་རྒོལ་ནང་ན་ང་ཚོ་བོད་པ་ལ་ག་རེ་འབྲེལ་བ་ཡོད། ཁོ་རང་ཚོ་ལུང་པ་བདག་པོ་ཅན་འགྱུར་བ་གཏོང་དགོས་རེད། ང་ཚོ་དེ་ནང་ལ་མི་དགོས་ས་ལ་ག་རེ་བྱེད་དགོས་རེད། རྩ་མ་བཟང་ཡོད་དེ་ཚོ་གི་དེ་ཕྱིན་དེ་ཕྱིན་ད་ནི་ང་ཚོ་གི་སྤྱི་ཚོགས་དྲ་ལམ་ལ་ཡང་ནེ་པ་ལི་མང་པོ་ཅིག་གི་བཀའ་བཀྱོན་མང་པོ་བཏང་བསྡད་ཅིག་དེ་འདྲའི་ཅིག་ཆགས་རེད་བ། དེ་རེད། དེ་ཅིག་དེ་ཚོ་མང་པོ་ལ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་དྲན་འདུག་དེ་ནས་ད་སྐད་ཆ་གལ་ཆེ་ཤོས་ཅིག་ལ། ངས་འདི་ནང་ལ་ག་རེ་བཤད་སྙིང་བྲོ་གི་འདུག་ཟེར་ན། ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གི་མི། ང་ཚོ་དྲང་པོ་བཤད་ན་ཁ་ནས་བཤད་ཡག་གི་སྐད་ཆ་གཅིག་པ་རེད། ང་ཚོའི་ཁ་ལ་ཟ་ཡག་གི་ཁ་ཟས་གཅིག་པ་རེད། ང་ཚོའི་སེམས་པ་གི་གཏད་ས་གི་ཆོས་དང་རིག་གཞུང་གཅིག་པ་རེད། བསམ་བློ་གི་འཁོར་སྟངས་ཅིག་ཡོད་ར། ང་ཚོ་ཚང་མ་དང་གཅིག་པོ། ངས་བརྙན་ཐུང་སྔོན་མ་དེ་ནང་ལ་ཞུས་པ་ནང་བཞིན། ས་ཀ་འབག་ས་ཉན་གི་མ་རེད་ཟེར་མཁན་གྱི་དེ་འདྲའི་གི་མི་རིགས་ཅིག་གཞན་ལ་འཚེ་བ་བྱེད་ཉན་གི་མ་རེད་ཟེར་གི་མི་རིགས་ཅིག་རེད། ང་ཚོ་ཧི་མ་ལའི་རི་རྒྱུད་དང་བོད་པ་ཚང་མ་དང་གཅིག་པོ། ལྷག་པར་དུ་ཡིན་ན་བོད་པ་སོ་སོའི་ལུང་པ་ཤོར་ནས་ཡུལ་གྱར་བྱས་ནས་ཡུལ་ལ་བྱང་དུ་རྒྱ་གར་བལ་ཡུལ་རྒྱ་བལ་འབྲུག་གསུམ་ཟེར་གི་འདུག་རྒྱ་གར་དང་ནེ་པཱལ་དང་འབྲུག་པ་གསུམ། ད་གཙོ་བོ་ནེ་པཱལ་དང་རྒྱ་གར་གཉིས། དེ་ནང་ནས་ཀྱང་གཙོ་བོ་དེ་རྒྱ་གར་ལུང་པ་ལ་མང་ཆེ་ཡོད་ར། དེ་བྱེད་དུས་བོད་པ་སོ་སོའི་ལུང་པ་ཤོར་ནས་མིའི་ལུང་པ་ལ་སླེབས་དུས། སླེབས་ཚར་བའི་རྗེས་ཧི་མ་ལའི་རི་རྒྱུད་མང་པོ་ཅིག་དཔེར་ཆ་བཞག་ན་ང་ཚོའི་དགོན་པ་དང་སློབ་གྲྭ་དང་། ད་དེ་ཚོའི་ནང་ལ་བསམ་གྱིས་མི་ཁྱབ་པའི་ཧི་མ་ལའི་རི་རྒྱུད་མང་པོ་བཞུགས་ཡོད་རེད་བ། བཞུགས་པ་མ་ཚད་པའི་ཨ་ནི་སློབ་མཐར་ཐོན། དགེ་བཤེས་གཏོང་དགོས་ས་དགེ་བཤེས་ཐོན། ཨ་ནི་སློབ་གྲྭ་དེ་ཚོའི་ནང་ནས་སློབ་གྲྭ་ཐོན། དེ་འདྲ་བྱས་དེ་གི་མི་100་200་གི་སྐད་ཆ་མ་རེད། མི་སྟོང་ཕྲག་མང་པོ་གི་སྐད་ཆ་རེད་དྲན་གྱི་འདུག་ད་དེ། མི་རབས་གཅིག་གཉིས་ཙམ་གྱི་སྐད་ཆ་རེད་བ། ང་ཚོ་བོད་པ་ལུང་པ་ཤོར་ནས་ཨ་ནི་རྒྱ་གར་དང་བལ་ཡུལ་ནང་ལ་ཡར་སླེབས་བྱས་ནས་ཨ་ནི་བོད་པ་གི་མི་རབས་རྒན་པ་དེ་ཚོ་གི་དགོན་པ་བརྒྱབ། སློབ་གྲྭ་བརྒྱབ། དེ་ཚོ་ནང་ལ་ཧི་མ་ལའི་རི་རྒྱུད་ཞེ་མང་པོ་ཞིག་ནས་ད་འཇོན་པོ་ཅིག་དངོས་གནས་སོ་ནམ་ས་ཁུལ་ཁ་ཤས་དབང་དུ་བསྒྱུར་བསྡད་མཁན་དེ་འདྲའི་མང་པོ་བྱུང་བ་རེད་དྲན། དེ་བྱེད་དུས། དེ་འདྲའི་གི་བོད་པ་ལ་ཡང་དཀའ་ངལ་འཕྲད་ཡོང་པའི་སྐབས་སུ་རེད་བ། ད་དངོས་གནས་ཀྱི་བོད་པ་གི་སྟེང་ནས་ཅིག་ནག་པོ་འདྲ་ཅིག་ཞེ་ཅིག་བྱས་ཡོད་ན་ཡང་གནས་སྟངས་ཁ་ཁ་རེད་ད། རེད་བ། ནོར་འཁྲུལ་ཨ་ཕས་བྱས་ཡོད་ན་ཡང་སྦས་བསྡད་ན་ཆོག་ཡོད་མ་རེད་བ། རེད་མ་རེད། ད་ཞེ་ཅིག་དེ་འདྲའི་ནག་པོ་ཅིག་གིས་བྱས་མེད་པ་ལ། དེ་ནི་བོད་པ་དེ་ཞེ་ཅིག་ནག་པོ་རེད། དེ་ཞེ་ཅིག་མི་ཉན་པ་ཅིག་རེད། ཕུད་བཞག་དགོས་རེད་ཟེར། ང་ཚོའི་ལུང་པ་ནས་དེ་འདྲའི་གི་སྐད་ཆ་བཤད་ཡོང་པའི་སྐབས་སུ། ཨ་ནི་ཧི་མ་ལའི་རི་རྒྱུད་དེ་ཚོ་ཚུར་ཡོང་ནས་སྐད་ཆ་བཤད་དགོས་གལ་ཆེན་པོ་རེད། ར། ག་རེ་བྱས་ནས་ལབ་ན། ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཁྱིམ་ཚང་གཅིག་གི་མི་ནང་བཞིན་དགོན་པ་གཅིག་གི་ནང་ལ་མཉམ་དུ་འདུག་དགོས་རེད། སློབ་གྲྭ་ནང་ལ་འཚོ་བ་མཉམ་དུ་སྐྱེལ་བསྡད་དགོས་རེད། སློབ་མ་མཉམ་དུ་ཐོན་དགོས་རེད། བོད་པ་དང་ཧི་མ་ལའི་རི་རྒྱུད་དེ་ཚོ། ང་ཚོ་ཧི་མ་ལའི་རི་རྒྱུད་ཀྱི་མི་མ་རེད། ཧི་མ་ལའི་རི་རྒྱུད་བོད་པ་མ་རེད། ར། མ་རེད་དེ། ང་ཚོ་དེ་འདྲ་བྱས་ནས་འཚོ་བ་སྐྱེལ་བསྡད་དགོས་རེད། ཁྱིམ་ཚང་གཅིག་གི་མི་ནང་བཞིན། ད་ཁྱིམ་ཚང་གཅིག་གི་ནང་ནས་མི་གཅིག་ལ་དཀའ་ངལ་འཕྲད་ཡོང་པ་ཡིན་ན། ཁྱོད་ཁ་བཙུམ་ནས་བསྡད་ནས། ཁ་བཙུམ་ནས་བསྡད། ཁྱོད་མིག་གིས་མི་ལྟ་ནས་བསྡད་ན། ད་དེ་ང་ཚོ་བོད་རིགས་ཅིག་གི་འགྲོ་སྟངས་ཅིག་མ་རེད་འོང་འདི་བྱས་ན། རེད་མ་རེད། འོ་དེ་བྱེད་དུས་སྐྱག་རྫུན་དང་མ་ཉེས་ཁ་གཡོག་དང་། ཅིག་ཆབ་སྲིད་ཀྱི་ལག་ཆ་བྱས་ནས་སྐད་ཆ་འདྲ་མི་འདྲ་མང་པོ་ཅིག་ཉེས་འཛུགས་བྱས་ཡོང་པའི་སྐབས་སུ་ཧི་མ་ལའི་རི་རྒྱུད་དེ་ཚོ་གི་ཁ་གྲག་དགོས་གལ་ཆེན་པོ་རེད། ར། ཁོ་ཚོས་ཁ་གྲག་ནས་སྐད་ཆ་བཤད་ན་ལུང་པ་འདི་ལ་སྐད་ཆ་བཤད་ཀྱི་ཐོབ་ཐང་ཆ་ཚང་ཡོད་རེད། ཐོབ་ཐང་ཡོད་པ་མ་ཚད་པའི་ཅིག་ཡིན་ཤག་ཤག་དང་ཧམ་པ་ཚ་ཤག་ཤག་བྱས་ནས་སྐད་ཆ་བཤད་ཡ་ཡིན་ན། བཤད་ཡ་གི་ཐོབ་ཐང་ཡོད་རེད། དགོན་པ་ཆེན་པོ་ནང་དེར་ཧི་མ་ལའི་རི་རྒྱུད་དེ་འདྲའི་བླ་མ་ཆེན་པོ་དེ་འདྲ་བཞུགས་བསྡད་ཡོད་རེད། བླ་མ་དེ་ཚོས་ཁ་གྲག་ན་འགྲིག་གི་རེད་ད། སྐྲག་དགོས་མ་རེད་ད། ལུང་པ་དེ་ན་ལ་ཁྱོད་རང་ཚོའི་ལུང་པ་རེད་བ། སོ་སོའི་ལུང་པ་རེད། སོ་སོ་གི་ཕ་ས་ཕ་ཡུལ་རེད། ཨ་ནི་སྣ་ཆེན་པོ་དེ་ཚོ་གི་རིགས་ལ་སྐྲག་ནས། ད་ཅིག་ང་ལ་ཅིག་བྱེད་ཡོང་བསམ་ནས་སྐྲག་ནས་བསྡད་ཡ་གི་དུས་ཚོད་མ་རེད། ང་ཚོ་ག་རེ་ཟེར་དགོས་རེད། བོད་པ་ལ་དཀའ་ངལ་འཕྲད་ཡོང་པའི་སྐབས་སུ། གང་ཡིན་ཟེར་ན། བོད་པ་གི་གོང་དུ་བརྗོད་པ་ནང་བཞིན་བོད་པ་གི་ནག་ཉེས་ཅི་ཡོད་ན་གནས་སྟངས་ཁ་ཁ་རེད་ད། ཡང་ནག་ཉེས་ཅི་ཟེར། ནག་ཉེས་ཅི་ཟེར་དུས་ད་ཁོ་ཚོ་གི་རྦད་དེ་ཞེ་ཅིག་བཤད་གི་འདུག་ཨ་མ་མ། བསམ་ཡུལ་ལས་འདས་པ་དེ་འདྲ་ཆགས་སོང་བ་དེ་འདྲ་རོ། བོད་པ་འབུམ་གཉིས་གསུམ་ཅིག་ཡོད་ས་རེད་ད་ཟེར། ང་ཚོ་ལུང་པ་ལ། ཨ་ནི་ང་ཚོ་ལུང་པ་རྦད་དེ་སི་རི་ཡ་དང་ཨབ་གྷ་ནི་སི་ཐན་འདྲ་བོ་བཟོ་ས་ཡིན་ས་རེད་ད་ཟེར། ཁོ་ཚོ་གི་བོད་པ་གི། ང་ཚོ་ལ་དེ་འདྲའི་ནུས་པ་མེད། ང་ཚོ་ཧ་གོ་རོ། བོད་པ་གི་དེ་འདྲ་ཟིག་ག་བ་བྱེད་གི་རེད། བོད་པ་གི་ཧ་གོ་རོགས་དེ། ཕག་ཏི་ཚི་ས་ར་ང་ཚོ་སོ་སོ་བོད་པའི་སྤྱི་ཚོགས་ནང་ལ་འདི་ངེད་ཀྱི་དང་བོད་པ་ཡིན་མཁན་ཅིག་ཡིན་པ་ཡིན་ན། མིག་བཙུམ་དེ་ན་ཧ་གོ་ཡག་གི་གནས་སྟངས་དེ་འདྲ་ལ་སྐྱག་རྫུན་བྱས་ནས་བཤད་གི་འདུག་འོ་དེ་བྱེད་དུས་དེ་འདྲ་མ་རེད་ད་ཟེར་ནས་གསལ་བཤད་བྱས་ནས། ཧི་མ་ལའི་རི་རྒྱུད་ཀྱི་མི་དེ་ཚོ་ཡར་ལངས་ནས་བཤད་དགོས་གལ་ཆེན་པོ་རེད། ང་ཚོ་ཕར་ཚུར་གཅིག་གིས་གཅིག་ལ་ཕར་ཕན་ཕར་ཐོགས་ཚུར་ཐོགས་རེད་བ། འོ་ཡ་ད་གལ་ཆེན་པོ་རེད། ལྷག་པར་དུ་དཔེ་ཆ་བཞག་ན། ད་ནེ་པཱལ་ལུང་པ་ལ་ད་ལྟ་བོད་པ་ག་ཚོད་ཡོད་རེད། བོད་པ་སྟོང་ཕྲག་གཅིག་གསུམ་14་དུ་ཡོད་ན་ཧ་ལས་ཡ་ཡོད་ན། ད་ང་རང་ཚོད་དཔག་ཡིན་ད། སུ་གང་གིས་རྣམ་པ་འདི་འདྲ་ཅིག་ཡོད་རེད་ལབ་རྒྱུ་སྟོང་ཕྲག་གཅིག་གསུམ་14་ཟེར་ན་ཧ་ལས་ཡོད་རེད། དེ་དེ་ཡ་ཡོད་རྒྱུ་མ་རེད། ད་དེང་སང་རྒན་གོག་དང་ཕྲུ་གུ་རིན་པོ་ཆེ་མང་ཆེ་གཞོན་སྐྱེས་མང་ཆེ་འགྲོ་ཚར་བ་ཕྱི་རྒྱལ་ལ། དེ་འདྲ་རེད། ཨ་ནི་ནེ་པ་ལི་གི་ཧི་མ་ལའི་རི་རྒྱུད་ཀྱི་མི་དེ་ཚོ་བོད་པ་གི་མིང་ཐོག་ནས་ཕྱི་རྒྱལ་ལུང་པ་ལ་སྐྱབས་བཅོལ་ཞུ་མཁན་ཉུང་ཉུང་མ་རེད། སྟོང་ཕྲག་20་དང་མིག་བཙུམ་བྱས་ན་སྟོང་ཕྲག་20་ཡོད་རེད་དྲན་གྱི་འདུག་ད་ཨ་མེ་རི་ཀ། ཁེ་ན་ཌ་དེ་ཚོ་ཚང་མའི་ནང་ལ་ཧི་མ་ལའི་རི་རྒྱུད་དེ་ཚོ་འགྲོ་ནས་ང་ཚོ་བོད་པ་ཡིན། བོད་ནས་དཀའ་ངལ་འཕྲད་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་བཤམས་ནས་འགྲོ་དུས་ང་ཚོ་ལ་དཔེ་དེ་དཀའ་ངལ་འཕྲད་སོང་། འོ་དེ་འདྲས་བྱས་ནས་སྐད་ཆ་བཤད་ནས་བོད་པའི་མིང་ཐོག་ནས་ང་ཚོ་སྐྱབས་བཅོལ་ཞུ་གི་ཡོད་རེད། ང་ཚོ་ཧ་གོ་གི་ཡོད་རེད། སྟོང་ཕྲག་20་མང་མིན་ན་སྟོང་ཕྲག་20་ལས་ཉུང་བ་རྩ་ནས་ཡིན་སྲིད་གི་མ་རེད། འཛམ་བུ་གླིང་རྒྱལ་ཁབ་ཁྱོན་ཡོངས་ཀྱི་ནང་ལ་ཡིན་ད། དྲང་པོ་བཤད་ན་དེ་ཚོ་བསམ་བློ་ཅིག་བཏང་ན་དཔེ་བཀའ་དྲིན་ཆེན་པོ་རེད། བོད་པ་ཟེར་མཁན་དེ་ཧི་མ་ལའི་རི་རྒྱུད་ལ་འདུག་ང་ཚོ་ལ་དེ་ནང་བཞིན་དཔེ་ཆ་བཞག་ན་ཧི་མ་ལའི་རི་རྒྱུད་དེ་ཚོ་བཀའ་དྲིན་གྱིས་ཡང་ད་ནེ་པཱལ་དང་རྒྱ་གར་དེ་ཚོ་ལ་ས་གནས་མང་པོ་ལ་ཡང་ཕན་ཐོགས་མང་པོ་ཡོང་གི་ཡོད་རེད། བོད་པ་ལ་ཧི་མ་ལའི་རི་རྒྱུད། དེ་ནང་བཞིན་ཧི་མ་ལའི་རི་རྒྱུད་ལ་ངས་གོང་དུ་བརྗོད་པ་ནང་བཞིན་སྐྱབས་བཅོལ་ཞུ་སྟངས་ཀྱི་ཐོག་ནས་ཡིན་ན། དེ་གཅིག་པུ་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཧ་ལས་བཀའ་དྲིན་ཆེན་པོ་རེད། ཁྱོད་བོད་པ་གི་མིང་ཐོག་ལ་བསྡད་ཡོད་རེད། ཁྱོད་བོད་པ་མ་ཡིན་ཀྱང་བོད་པ་ཡིན་ཟེར་ནས་བོད་ནས་ཡོང་མཁན་ཡིན། དཀའ་ངལ་འཕྲད་སོང་ཟེར་ནས་ང་ཚོ་གི་སྐྱབས་བཅོལ་འདྲ་བྱས་ནས་བཞག་ཡོད་རེད། འོ་དེ་བྱེད་དུས་ད་ཁྱོད་རང་འགྲོ་ནས་ནེ་པཱལ་ལ་འགྲོ་ནས་བོད་པ་གི་ཐོག་ལ་ཅིག་སྐད་ཆ་བཤད་མཁན་དེ་ཚོ་གི་ཐོག་ལ་ཤོད་ཅིག་ཤོག་གནོན་ཤུགས་སྤྲད་བཞག་མ་ཐུབ་ན་སྤྱི་ཚོགས་མེད་དྲ་རྒྱ་གི་ཐོག་ལ་ཡར་ལངས་ནས་ནེ་པཱ་ལི་སྐད་ཤེས་མཁན་དེ་ཚོ་ཡོད་རེད། ཁྱོད་ཚོ་གི་སྐད་ཆ་བཤད་ན་འགྲིག་འདུག་དྲང་པོ་བཤད་ཡིན་ད། གོང་དུ་བརྗོད་པ་ནང་བཞིན་ང་ཚོ་ནང་མི་གཅིག་ཡིན་ལབ་དགོས་རེད། ནང་ཚང་གཅིག་གི་ནང་གི་མི་ལ་ཡ་དཀའ་ངལ་འཕྲད་ཡོང་དུས། ཨ་ནི་སྲུང་སྐྱོབ་དང་སོ་སོ་གི་གང་ཐུབ་ཐུབ་ཀྱི་རོགས་པ་བྱེད་དགོས་གལ་ཆེན་པོ་རེད། ཁ་འཇམ་ཐང་ངེ། ཨ་ནི་ཁེ་བཟང་ཚང་མ་སོ་སོ་གི་ཁེ་བཟང་ག་བ་ཡིན་ན་དེ་ནི་ལེན། དེ་མིན་དུས་འཇམ་ཐང་ངེ། སོ་སོ་གི་མི་ཚེ་བྱས་ནས་བསྡད་བཞག་ན་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་དོགས་པ་རེད་དེ་ཞུ་ཡ་ཡིན། ཨ་ནི། ང་ཚོས་ནོར་འཁྲུལ་གོང་དུ་ཞུས་པ་ནང་བཞིན་ད་ནོར་འཁྲུལ་ཤུགས་ཆེན་པོ་དེ་འདྲ་ཅིག་བྱས་ཡོད་ན་གནས་སྟངས་ག་གར་དེ་མིན་ན་གསལ་བཤད་བྱེད་ཡག་གི་ཐོབ་ཐང་དེ་འཛམ་བུ་གླིང་གི་མི་སུ་འདྲ་ཅིག་ཡིན་ན་ཡོད་རེད་བ། བོད་པ་ཡིན་ན་ཡོད་རེད། ནེ་པ་ལི་ཡིན་ན་ནེ་པ་ལི་ཁོ་རང་ཚོ་ནོར་འཁྲུལ་ཅིག་མིན་ན་ནོར་འཁྲུལ་ཅིག་འདུག་ན་གསལ་བཤད་བྱེད་ཡག་གི་ཐོབ་ཐང་ཡོད་རེད། བོད་པ་ལ་དེ་ནང་བཞིན་རྒྱ་གར་ཡིན་ན་དེ་ནང་བཞིན་མི་ཚང་མ་ཡིན་གྱི་ཐོབ་ཐང་ཡོད་རེད། དེ་བྱེད་དུས། ང་ཚོ་ཞེད་དགོས་ཀྱི་ཡོད་མ་དྲན་གི་འདུག་ཡ་སོ་སོ་གི་ནོར་འཁྲུལ་ཅིག་མེད་པ་དེ་ཚོ་གི་ས་ལ་ནོར་འཁྲུལ་མེད་ཟེར་ནས་སྐད་ཆ་བཤད་དགོས་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་ནེ་པ་ལི་ཆབ་སྲིད་པ་གི་དེ་འདྲའི་གི་རྦད་དེ་སྐད་ཆ་ཧ་ལས་ཞེད་སྣང་ཚ་པོ་དེ་འདྲ་བཤད་གི་འདུག་ནེ་པ་ལི་དཔེ་ཆ་བཞག་ན་1959་གི་སྔོན་ལ་བོད་པ་ཟེར་མཁན་རྒྱལ་ཁབ་ཀྱི་རྩ་ནས་བྱུང་མྱོང་ཡོད་མ་རེད་ཟེར་དེ་དུས་ནས། ཨ་ནི་ཁོ་རང་ཚོ་རྙོག་དྲ་འགོ་བཙུགས་པ་རེད། དེ་ཚོ་དུས་ནས་རྒྱ་མི་བསྡད་མ་བྱས་ད་ཚུར་ཚུར་བྲོས་ཡོང་རེད་ཟེར། ཨ་འདྲས་ལབ་གི་འདུག་ནེ་པ་ལི་སྐད་ཐོག་ནས། ཨ་ནི་མི་མང་པོ་ཅིག་ཨ་འདྲས་རེད་འདུག་བ་བསམ་ནས་མགོ་འཁོར་བའི་ཉེན་ཁ་ཡོད་རེད། འོ་དེ་བྱེད་དུས་ད་གཙོ་བོ་ངས་འདི་ན་ཞུ་དགོས་ག་རེ་དོན་དག་གསུམ་དེ་ག་རེ་ཡིན་ཟེར་ན། དོན་དག་མེད་ས་གི་ནང་ལ་བོད་པ་གི་གཞོན་སྐྱེས་ཡིན་ན་རེད། བསམ་བློ་མེད་མཁན་གི་ཀླད་སྟོང་དེ་ཚོ་རྩ་བ་རང་ནས་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད་ཟེར། ང་ཚོ་མི་ལུང་པ་འདི་ཡོད་ར། དོན་དག་རྡོག་རྡོག་ཅིག་ད་ལྟ་ཁ་ཤས་འགྲོ་འདུག་ཟེར་གི་འདུག་གཅིག་དེ་ཁ་སང་ཁོ་རང་སྤྱི་ཚོགས་དྲ་ལམ་ནང་ཐོན་ནས་ཨ་མ་ཏ་མང་ཡིན་ཨ་ཕ་བོད་པ་ཡིན་ཟེར་གི་འདུག་འོ་དེ་བྱེད་དུས་ནོར་འཁྲུལ་བྱུང་བ་རེད། ཁྱོད་ཚོ་ཀླད་སྟོང་དེ་ཚོ་གིས་བསམ་བློ་མ་བཏང་ནས་བོད་པ་གི་སྤྱི་ཚོགས་བོད་པ་ཟེར་ནས་ཞེད་སྣང་ཚ་བོ་ཞིག་བཟོ་ཡ་དེ་ཁྱོད་ཚོ་གིས་བྱས་པ་རེད། དེ་ནོར་འཁྲུལ་གཅིག་ཡིན་པ་དེ་ང་ཚོ་ངོས་ཟིན་པའི་ཐོག་ནས་མ་འོངས་པ་ལ་ཡིན་ན། དེ་འདྲའི་གི་འབྲེལ་མེད་གཏོང་བཞིན་གི་བོད་པ་ལ་འབྲེལ་བ་མེད་པའི་གི་དེ་འདྲའི་ནང་ལ་རྩ་བ་རང་ནས་ཞུགས་རྒྱུ་ཡོད་མ་རེད། གཅིག་དེ་རེད། གཉིས་ནི་པབ་ལིག་